སྔར་རྒྱ་གར་ལ་ཡོད་པའི་གཤིན་རྗེ་གཤེད་ཀྱི་རྣལ་འབྱོར་པ་ཡི་དམ་ལྷ་ཡི་ཞལ་མཐོང་བ་ཅིག་ཡོད་པ་རེད། དེ་ནས་ཁོང་ད་ཡི་དམ་ལྷ་ཡི་ཞལ་གཟིགས་པ་ཡིན་དུས་ཙང་ནས་ད་ཅིག་ཉེས་པ་ཙག་གི་ཙིག་གི་དེ་འདྲའི་གི་སྐྱོན་གི་མ་རེད་བསམ་བྱས་ནས་དགེ་འདུན་སྤྱི་པའི་གི་ཡོ་བྱད་གང་བྱུང་དུ་བེད་སྤྱོད་བཏང་བྱས་ནས་ཨ་ནི་མཐར་ཨ་ནི་ཡི་དྭགས་ཀྱི་ལུས་ལ་ཡང་སྐྱེ་བ་བླངས་བྱས་ནས་ཨ་ནི་ཁོའི་ཡི་དྭགས་ཀྱི་ལུས་ཀྱི་བཟོ་ལྟ་དེ་གཤིན་རྗེ་གཤེད་ཀྱི་ད་གཟུགས་བརྙན་ཟེར་མ་རེད། གཤིན་རྗེ་གཤེད་ཀྱི་སྐུ་ཡི་རྣམ་པ་ནང་བཞིན་ཅིག་ལ་སྐྱེ་བ་བླངས་པ་རེད་ཟེར། ད་དེ་འདྲས་ཀྱི་གཏམ་རྒྱུད་མང་དུ་གསུངས་བྱས་ནས། བྱང་ཆུབ་འོད་ཀྱི་དགོངས་པ་ནང་བཞིན་བྱས་བྱས་ནས་ཨ་ནི་བོད་མི་དེ་ཚོ་ལ་ཡང་ལས་རྒྱུ་འབྲས་ཀྱི་ཆོས་མང་པོ་ཅིག་གསུངས་ཡིན་པ་རེད། སྐབས་དེ་དུས་ཙང་ནས་ཨ་ནི་མི་ཚོས་ཀྱི་ཇོ་བོའི་གི་མཚན་ལ་ཡིན་ན་ཡང་ལས་རྒྱུ་འབྲས་པ་ཞེས་བྱས་མཚན་བཏགས་པ་རུ་དེ་འདྲ་བྱུང་བ་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས་མཚན་དེ་ཙམ་གྱིས་ཀྱང་ཨ་ནི་བསྟན་པ་ལ་ཤིན་ཏུ་ཕན་པ་བྱུང་བ་ཡིན་རེད་ཅེས་བྱས་ད་དེ་འདྲས་ཀྱི་ལོ་རྒྱུས་ཡོད་པ་ཡིན་པ་རེད། ཨ་ནི་ད་ནང་བཞིན་གྱི་ལོ་ཙཱ་བ་རིན་ཆེན་བཟང་པོས་ཀྱང་ཨ་ནི་ཇོ་བོའི་གི་སྐུ་ཆེ་བའི་ཡོན་ཏན་འདི་ཚོ་དཔེ་ལེགས་པར་མཁྱེན་ནས་བླ་མ་ལ་ཡང་བསྟེན་བྱས་ནས་ཨ་ནི་མི་ཐམས་ཅད་ལོག་ལ་ཡང་ཨ་ནི་ཇོ་བོ་རྗེ་བོད་ལ་ཡང་ལོ་གཅིག་ཙམ་མ་གཏོགས་བཞུགས་ལོང་ཡོད་མ་རེད། བྱས་ཙང་ཨ་ནི་ཆོས་ག་རེ་ཞུ་དགོས་པ་ཡིན་ན་ཡང་ད་དེ་ཞུས་ཤིག་བྱས་བྱས་དེ་འདྲའི་གི་དཔེ་སྐུལ་མ་གནང་། ད་ནང་བཞིན་གྱི་ལྷ་བཙུན་བྱང་ཆུབ་འོད་ཀྱིས་ཀྱང་ཨ་ནི་ད་གསེར་མང་པོ་ཕུལ་བྱས་ནས། ཨ་ནི་བོད་ཀྱི་ལུང་པ་འདི་ལ་ཡང་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཡང་དཔེ་ལོག་པར་རྟོག་པའི་གང་ཟག་མང་པོ་ཡོད། ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་མ་འཕྲད་པ་ཡིན་དུས་ཙང་ནས་ཅིག་སོ་སོ་རང་ཉིད་ཀྱིས་མ་ཤེས་ཤེས་མདོག་བྱེད་ཡ། མ་གྲུབ་གྲུབ་རྫུ་བྱེད་ཡ། དེ་འདྲས་མང་པོ་ཡོད། ཨ་ནི་དེ་གས་དེ་ཕན་ཚུན་གཅིག་གིས་གཅིག་མ་མཐུན་པ་བྱས་བྱས་ཕན་ཚུན་གཅིག་གིས་གཅིག་ལ་ཡང་རྩོད་པ་བྱས། ཨ་ནི་རང་རང་སོ་སོའི་གི་དཔེ་ཆོས་ལ་ཡང་རྟོག་བཟོ་བྱས་བྱས་ཆོས་དང་མི་མཐུན་པ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་དེ་འདྲ་བའི་གི་ད་ཆོས་དང་མི་མཐུན་པ་མང་པོ་ཡོད་པ་དེ་གི་དོགས་པ་དང་ཐེ་ཚོམ་དེ་ཚོ་ད་པཎྜི་ཏ་ཁྱེད་རང་གིས་སེལ་རོགས་གྱིས་ཞེས་ཞུས་བྱས་ནས་ཨ་ནི་ཐེག་པ་ཐུན་མོང་གི་དྲི་བ་གཉིས། ཕ་རོལ་ཏུ་ཕྱིན་པའི་གི་དྲི་བ་གཉིས། ཨ་ནི་གསང་སྔགས་ཀྱི་དྲི་བ་གསུམ་བྱས་བྱས་ད་ག་ད་དྲི་བ་མང་པོ་ཅིག་བཏང་གནང་བྱས་ནས་ཨ་ནི་ད་དོན་དག་རྡོག་རྡོག་དེ་ཨ་ནི་སངས་རྒྱས་ཀྱི་བསྟན་པའི་གི་དོན་མ་ལུས་པ་ཚིག་ཉུང་ལ་དོན་བསྡུས་པ། དེ་ཡང་ཨ་ནི་བླ་མ་ཁྱེད་རང་གི་དཔེ་ག་རེ་ཟེར་ཐུགས་ཉམས་མྱོང་ལ་ཇི་ལྟར་ཡོད་པ་དེ་དང་འབྲེལ་བ་ཡོད་པའི་བསྟན་བཅོས་ཤིག་མཛད་རོགས་གྱིས་ཅེས་ཞུས་པ་རེད། ད་དོན་དག་གཅིག་དེ་ཞུས། དོན་དག་གཉིས་པ་དེ་རྒྱུད་གསང་བ་འདུས་པའི་མན་ངག་སངས་རྒྱས་ཡེ་ཤེས་ཞབས་ཀྱིས་མཛད་པ། དཀྱིལ་འཁོར་གྱི་གཙོ་བོ་ལ་འཇིག་རྟེན་དབང་ཕྱུག་ཡིན་བསྡད་པའི་སྒྲུབ་ཐབས་ཅིག་མཛད་རོགས་གྱིས་ཞེས་བྱས་ད་ག་ད་ཞུ་བ་གཙོ་བོ་ནོར་བུ་ཅིག་གཉིས་ཕུལ་ཡོད་པ་ཡིན་པ་རེད། དེ་ལ་ཡང་ཨ་ནི་ཇོ་བོ་རྗེས་ག་རེ་གསུངས་པ་རེད་ཟེར་ན། སྤྱིར་བཏང་དེ་ནི་བོད་ལ་ཡང་འཕགས་པ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་གི་ད་ག་རེ་ཞུ་དེ་ལ་ག་རེ་གསུངས་པ་རེད་ཟེར་ན། ད་ཁྱོད་རང་གིས་ང་ལ་ཅིག་དྲི་རོགས་གྱིས་ཞེས་གསུངས་པ་དེ་སྤྱིར་བཏང་ཡག་པོ་རེད། ད་ཡིན་ན་ཡང་འཕགས་པ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་དབུ་མ་རིན་ཆེན་ཕྲེང་བ་དེ་བོད་ལ་ཡང་འདུག་ག་དེ་ནས་དེ་ལས་ལྷག་པ་ཅིག་ད་ངས་འབྲི་ཡག་གང་ཡང་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་གསང་བ་འདུས་པའི་གི་སྒྲུབ་ཐབས་ཀུན་བཟང་འདུག་ག་ཟེར་བྱས་དེ་འདྲ་གསུངས་ཡིན་པ། གང་ལྟར་ཡང་ཨ་ནི་ད་ཕྱིས་སུ་ཁོང་གིས་ལྷ་བླ་མ་བྱང་ཆུབ་འོད་ཀྱིས་ངོ་མ་ཆོག་པ་བྱས་བྱས་ནས་ཨ་ནི་ཁོང་གིས་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་ཡག་གི་བསྟན་བཅོས་སྐད་གྲགས་ཆེན་པོ་དེ་མཛད་པ་རེད་པ། བྱང་ཆུབ་ལམ་སྒྲོན་ལ་གཞུང་ཚད་ཤོ་ལོ་ཀ་67ཡོད་པ་བྱས། ཨ་ནི་བོད་ཁོང་གིས་ཇོ་བོ་རྗེ་གི་བསྟན་བཅོས་དེ་མཛད་པ་དེ་ལ་བརྟེན་བྱས་ནས་ཨ་ནི་བོད་ཀྱི་ཅིག་ཆོས་ལོག་པ་དང་སྔགས་ལོག་པ་དེ་ཚོ་ཚང་མ་ལོག་ཨ་ནི་ཁོང་གི་སྐུ་དངོས་ཀྱི་དཔེ་ཅིག་ཚར་གཅོད་མ་དགོས་པ། ད་ག་ནང་བཞིན་དྲག་པོའི་སྒོ་ནས་ཚར་གཅོད་མ་དགོས་པ་རང་བཞིན་གྱིས་དཔེ་རྒྱུན་ཆད་སོང་བ་རེད། དེ་འདྲ་ཡིན་དུས་ཙང་ནས་འདི་བྱང་ཆུབ་ལམ་སྒྲོན་འདི་ད་བོད་ལ་ཡང་དཔེ་ག་རེ་ཞུ་ད་བཀའ་དྲིན་ཆེན་པོ་ཟེར་ན་འདྲ་འདུག་ག་ད་ཤུགས་རྐྱེན་ཆེན་པོ་ཞིག་བྱུང་ཡིན་པ་རེད། ད་བྱང་ཆུབ་ལམ་སྒྲོན་གྱི་གཞུང་དེ་ཇོ་བོས་མཛད་པ་རེད། ཡིན་ན་ཡང་དེའི་གི་ཅིག་ག་རེ་ཞུ་བའི་རྗེས་ལ་ཡང་དགེ་བཤེས་འབྲོམ་སྟོན་པ་འདྲ་པོ་ཅིག་མ་བྱོན་པ་ཡིན་ན། ཨ་ནི་ཀ་མ་ལ་ཤཱི་ལའི་གི་སྒོམ་རིམ་ཐོག་མཐའ་བར་གསུམ་ནང་བཞིན་བྱས་བྱས་ཨ་ནི་ཅིག་མཚན་ཉིད་ཀྱི་གྲྭ་ས་དེ་ཚོའི་ནང་ལོགས་ལ་ཡང་འཆད་ཉན་ཏོག་ཙམ་བྱེད་ཡ་མ་གཏོགས་པའི་ཞེ་དྲག་ཞེ་དྲག་ཡོང་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་དགེ་བཤེས་འབྲོམ་སྟོན་པ་དེ་གིས་ ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མེ་གི་དོན་དག་དེ་ཚོ་དཔེ་སྒོམ། ཨ་ནི་ད་ནི་ཐུགས་རྒྱུད་ལ་ཡང་སྐྱེས། སྐུ་ཉམས་དང་ཕྱག་ལེན་སུ་བསྟར་བར་མཛད་པ་དེ་ལ་བརྟེན་ནས་ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མེ་གི་བསྟན་པ་དཔེ་གསོན་པ་རྣལ་མ་འདྲ་པོ་དེ་མ་ཉམས་པ་ཡོད་པ་དེ་ཨ་ནི་གཙོ་བོ་འབྲོམ་སྟོན་པ་ཆེན་པོའི་བཀའ་དྲིན་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཐེངས་གཅིག་ལ་ཡང་མི་གཅིག་གིས་འབྲོམ་སྟོན་པ་ལ་ཡང་ག་རེ་ཞུས་པ་རེད་ཟེར་ན། བྱང་ཆུབ་ལམ་སྒྲོན་དེ་ལ་ཡང་འགྲེལ་པ་ཞིག་ཡོད་པ་ཡིན་ན་ཡག་པོ་ཡོང་ས་རེད་ཅེས་ཞུས་པ་རེད། དེ་ལ་ཡང་འབྲོམ་སྟོན་པས་ཀྱིས་ག་རེ་གསུངས་པ་རེད་ཟེར་ན། འོ་བྱང་ཆུབ་ལམ་གྱི་སྒྲོན་མ་ལ་ཡང་ཚིག་གི་འགྲེལ་པ་ཡོད་མ་རེད། དེ་འདྲ་ཡིན་དུས་ང་ཨ་ནི་རྩོམ་པ་པོ་བྱང་ཆུབ་ལམ་གྱི་སྒྲོན་མེའི་རྩོམ་པ་པོ་སྐུ་དངོས་ཀྱི་སྐུ་མདུན་ནས་ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མ་ཐོབ་བྱས་ནས་ཐོབ་པའི་སློབ་མ་ཞིག་ཡིན། དེ་འདྲ་ཡིན་དུས་ཙང་ན་འགྲེལ་པ་དགོས་ཀྱི་ཡོད་པ་ཡིན་ན་ང་རང་རང་འགྲེལ་པ་ཡིན་གསུངས་ཡིན་པ། ད་དེ་གོ་རྒྱུ་དེ་ག་རེ་ཡོད་རེད་ཟེར་ན། ཁོ་ཚིག་གི་འགྲེལ་པ་དེ་ཚོ་ཕན་ཐོགས་མ་རེད། དོན་གྱི་འགྲེལ་པ་དེ་ཨ་ནི་ང་རང་ཡིན། ཁྱེད་རང་ཚོས་ཀྱི་ངའི་གི་ཨ་ནི་ཅིག་རྣམ་ཐར་དང་སྤྱོད་པ་ལ་ཡང་ལྟོས་དང་། ད་ག་རང་གི་ཨ་ནི་དོན་གྱི་འགྲེལ་པ་དེ་རྟོགས་འགྲོ་གི་ཡོད་ཞེས་གསུངས་ཡིན་པ་འདྲ། ད་དེ་ནས་མུ་མཐུད་ནས་ཇོ་བོའི་རྣམ་ཐར་མར་ཞུ་ཡག་ལ་ཡ། ད་སྔར་གོང་དུ་ཞུས་པ་ནང་བཞིན་གྱི་ཇོ་བོ་རྗེ་བོད་དུ་མ་ཕེབས་གོང་ལ་ཡང་ནང་སོ་ལོ་ཙཱ་བའི་བི་ཀྲ་མ་ཤི་ལའི་གི་གནས་བརྟན་གྱི་སྐུ་མདུན་ལ་ཡང་མནའ་སྐྱེལ་དམ་བཅའ་བཞག་བྱས་ནས་ལོ་གསུམ་གྱི་རྗེས་ལ་ཡང་ཇོ་བོ་རྗེ་ངེས་པར་དུ་རྒྱ་གར་ལ་ཡང་ཕྱིར་གདན་འདྲེན་ཞུ་གི་ཡིན་ཅེས་གསུངས་པ་རེད་བ། དེ་འདྲ་ཡིན་དུས་ཙང་ནི་ད་ལོ་གསུམ་འཁོར་ལ་ཉེ་བའི་སྐབས་ལ་ཡ་ཨ་ནི་ནང་སོ་ལོ་ཙཱ་བ་ཨ་ནི་ཐབས་ཤེས་མེད་པ་བྱས་བྱས་ཇོ་བོ་རྗེ་ཕྱིར་རྒྱ་གར་ལ་ཡ་ཕེབས་རོགས་བྱེད་ཅེས་ཞུས་ཡིན་པ་རེད། ཨ་ནི་ཇོ་བོ་རྗེས་ཀྱང་ཨ་ནི་ཞལ་བཞེས་གནང་བྱས་ནས་ཨ་ནི་ཇོ་བོ་རྗེ་འཁོར་དང་བཅས་པ་ཨ་ནི་ཡ་སྤུ་རང་གི་ཕྱོགས་ལ་ཡ་ཕེབས་ཡིན་པ་རེད། རྒྱ་གར་ལ་ཕེབས་སའི་ས་ཕྱོགས་ལ་ཡ་ཕེབས་ཡིན་པ་རེད། ད་འདིའི་སྐབས་ལ་ཡ་སྤུ་རང་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་འབྲོམ་སྟོན་པས་ཇོ་བོ་རྗེ་མཇལ་ཡིན། དེ་ཡང་ཁ་སང་ཞུས་པ་ནང་བཞིན་ཇོ་བོ་རྗེ་རྒྱ་གར་ལ་ཡང་བཞུགས་པའི་སྐབས་ལ་ཡང་རྗེ་བཙུན་སྒྲོལ་མའི་གིས་གལ་ཏེ་ཁྱོད་རང་བོད་ལ་ཡང་ཕེབས་པ་ཡིན་ན་ཨ་ནི་ཁྱིམ་པ་ཅིག་ལ་ཡང་ཕན་ཐོགས་ཀྱི་རེད་ཅེས་ལུང་བསྟན་གནང་ཡོད། དེ་འདྲ་ད་ཁྱིམ་པ་དེ་སུ་རེད་ཟེར་ལབ་ཡིན་ན་དེ་ཇོ་བོ་རྗེ་གི་སློབ་མ་དཔེ་སྙན་གྲགས་ཆེ་ཤོས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཞུ་ཡག་དེ་ཡིན་པ་རེད། དེ་ཡང་ཇོ་བོ་རྗེ་སྤུ་རང་ལ་ཡང་ཕེབས་པའི་རྗེས་ལ་ཡང་། ཨ་ནི་ཇོ་བོ་རྗེ་གིས་ག་དུས་ཡིན་ནའི་ནམ་རྒྱུན་རྟག་པར་ཞིག་སྒྲོལ་མའི་གི་ཨ་ནི་ལུང་བསྟན་དེ་ག་དུས་ཡིན་ནའི་ཐུགས་དྲན་གསོས་བསྡད་ཡོད། ཐུགས་དྲན་གསོས་བསྡད་ཡོད་རེད། དེ་ཡིན་ན་ཡང་ཨ་ནི་ཁོང་ད་རེས་བོད་ལ་ཡང་ཕེབས་པའི་གི་ལམ་བར་ལ་ཡང་ཅིག་ཁྱིམ་པ་དམིགས་བསལ་འདྲ་པོ་ཅིག་དང་ཁྱད་པར་ཅན་འདྲ་པོ་ཅིག་གང་ཡང་མ་མཇལ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་སྒྲོལ་མས་ལུང་བསྟན་ཡག་གི་ཁྱིམ་པ་དེ་ཐུག་མ་སོང་བསམ་བསམ་འདྲ་པོ་ཅིག་གི་དེ་འདྲ་ཅིག་གི་ཐུགས་ལ་ཡང་འགྱོད་པ་རུ་ཏོག་ཙམ་ཡོད་པ་ཡིན་པ་རེད། ཨ་ནི་སྤུ་རང་ལ་ཡང་ཕེབས་པའི་སྐབས་ལ་ཡང་ཨ་ནི་སྒྲོལ་མས་ཡང་བསྐྱར་ཨ་ནི་དགེ་བསྙེན་ཆེན་པོ་ཅིག་མྱུར་དུ་འབྱོར་གྱི་རེད་ཞེས་དེ་འདྲས་ཀྱི་ལུང་བསྟན་གནང་ཡིན། དེ་འདྲས་ཡིན་དུས་ཙང་ནས་ཨ་ནི་ཇོ་བོ་རྗེ་གིས་ཉི་མ་རྟག་པར་རེ་བཞིན་ད་དགེ་བསྙེན་འདི་ག་དུས་ཡོང་གི་ཡོད་ན་དགོངས་བྱས་ནས་ཨ་ནི་སྒུག་ནས་བཞུགས་ཡིན་པ་རེད། ད་སྐབས་དེ་དུས་འབྲོམ་སྟོན་པ་དེ་ག་པར་ཡོད་རེད་ཞུས་པ་ཡིན་ན། འབྲོམ་སྟོན་པ་དེ་ད་ཁོང་འཁྲུངས་ས་དེ་ད་ལྟ་འདམ་གཞུང་གི་ཕྱོགས་ནས་དེ་རེད་འདུག་བ། ཡིན་ན་ཡང་ཨ་ནི་ཕྱིས་སུ་མར་ཁམས་ཕྱོགས་ལ་ཡང་ཕེབས་བྱས་སློབ་སྦྱོང་གནང་བྱས་བཞུགས་ཡིན་པ་རེད། ད་ཁོང་ཁམས་ལ་ཡོད་པའི་སྐབས་ལ་ཡང་ཨ་ནི་ཇོ་བོ་རྗེ་ཟེར་ཡག་ཅིག་ཨ་ནི་ད་ཡི་གེ་སྟོད་མངའ་རིས་ཕྱོགས་ལ་ཡང་ཕེབས་ཡོད་རེད། ད་དེ་དཔེ་ཅིག་མཁས་བཙུན་བཟང་གསུམ་འཛོམས་པ་ཞེ་པོ་ཅིག་རེད་ཟེར་ཡག་གི་མཚན་སྙན་གྲགས་དེ་གསན་བྱས་ནས་ཨ་ནི་ཁམས་ནས་རིམ་གྱིས་ཡང་མངའ་རིས་ལ་ཡང་ཕེབས་བྱས། ཨ་ནི་སྤུ་རང་ལ་འབྱོར་ཡིན། སྤུ་རང་ལ་འབྱོར་བའི་སྐབས་ལ་ཡང་། ད་ལྟ་ཇོ་བོ་རྗེ་གི་སྦྱིན་བདག་ཅིག་གི་ཁྱིམ་ལ་ཡང་ཨ་ནི་གདན་ག་ཚོད་ད་དེ་རེད། སྤུ་རང་ལ་འབྱོར་བའི་སྐབས་ལ་ཡང་ཇོ་བོ་རྗེ་བཞུགས་ས་ག་པར་ཡོད་རེད་ཅེས་བཀའ་འདྲི་ཞུ་དུས་ཙང་ནས། ཨ་ནི་སྐབས་དེ་དུས་ཇོ་བོ་རྗེ་དེ་སྦྱིན་བདག་ཅིག་གི་ཁྱིམ་ལ་ཕེབས་བྱས་ནས་ཨ་ནི་ད་ལྟ་བཞུགས་ས་ལ་བཞུགས་ཡོད། དེ་འདྲ་ཡིན་དུས་ཙང་ནས་ཇོ་བོ་རྗེ་གི་གཟིམ་ཁང་ལ་ཡོད་པའི་མི་དེ་ཚོས་ཀྱིས་ཨ་ནི་འབྲོམ་སྟོན་པར་ད་ཁྱོད་རང་ཏོག་ཙམ་ཅིག་སྒུག་གནང་ན་ཇོ་བོ་རྗེ་ལམ་སང་ཕེབས་ཀྱི་རེད་ཅེས་ཞུས་ཡིན་པ་རེད། ཨ་ནི་འབྲོམ་སྟོན་པས་ཀྱིས་ད་འགྲིག་གི་མ་རེད། ད་དགེ་བའི་བཤེས་གཉེན་ཟེར་ཡག་དེ་དཔེ་དེ་འཕྲལ་དུ་མཇལ་དགོས་ཀྱི་རེད། སྐད་ཅིག་ཙམ་ཡང་སྒུག་ཐུབ་ཀྱི་མ་རེད་གསུངས་བྱས་ནས་ལམ་སང་ཇོ་བོ་རྗེ་ཕེབས་སའི་གི་སྦྱིན་བདག་གི་ཁྱིམ་དེ་གི་ཕྱོགས་ལ་ཡར་དཔེ་རྒྱུགས་ནས་ཕེབས་ཡིན་པ་རེད། ད་དེ་ནས་ངོ་མཚར་བ་ཞིག་ག་རེ་བྱུང་བ་རེད་ཟེར་ན། སྐབས་དེ་དུས་ཇོ་བོ་རྗེ་ཡང་ཨ་ནི་སྦྱིན་བདག་གི་ཁྱིམ་ནས་ཚུར་ཕྱིར་ལོག་ཕེབས་པ་དང་། འབྲོམ་སྟོན་པ་དེ་ ཇོ་བོ་རྗེ་ཕེབས་སའི་གི་སྦྱིན་བདག་གི་ཁང་པ་ལ་ཕར་འགྲོ་ནི་སྟབས་གལ་བྱས་ནས། ལམ་ཁ་སྦུག་སུབ་དོག་པོ་ཅིག་ལ་ཡ་འབྲོམ་སྟོན་པ་དང་ཨ་ནི་ཇོ་བོ་རྗེ་གཉིས་པས་གདོང་ཐུག་རྒྱག་ཡིན། འབྲོམ་སྟོན་པས་ཇོ་བོ་རྗེ་མཇལ་མ་ཐག་ཏུ་ལམ་སང་པས་བརྐྱངས་ཕྱག་འཚལ་བྱས། ཨ་ནི་པས་དེ་ག་རེ་ཞུ་རེད་ད། བརྐྱངས་ཕྱག་འཚལ་གནང་ཡིན་པ་རེད། ཨ་ནི་ཇོ་བོ་རྗེ་ཡང་པས་ཐུགས་དགྱེས་པོ་ཞེ་པོ་བྱུང་བྱས་ཕྱག་དེ་འབྲོམ་སྟོན་པའི་དབུ་ཐོག་ལ་བཞག་བྱས་ནས། ཨ་ནི་ལེགས་སྦྱར་གྱི་སྐད་ཀྱི་ཐོག་ལ་ཡང་བཀྲ་ཤིས་པའི་ཚིག་མང་པོ་ཞིག་གསུངས་ནས། ཨ་ནི་དེ་འདྲའི་གི་ད་གང་ལྟར་རྟེན་འབྲེལ་འདྲ་པོ་ཐོག་མར་བསྒྲིགས་གནང་ཡིན་པ་རེད། འབྲོམ་སྟོན་པ་ཁོང་སྤྱིར་བཏང་རྒྱ་གར་ལ་ཕེབས་མྱོང་ཡོད་མ་རེད་དེ། ཡིན་ནའང་ཁོང་གིས་ལེགས་སྦྱར་གྱི་སྐད་ཡག་པོ་མཁྱེན་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་འབྲོམ་སྟོན་པ་དང་ཇོ་བོ་རྗེ་གཉིས་བར་དུ་ལ་བཀའ་མོལ་གནང་པའི་སྐབས་ལ་ཡང་དཀའ་ངལ་གང་ཡང་མེད་པ་བྱས་བྱས་ཕར་ཚུར་བཀའ་མོལ་གནང་ཐུབ། ད་ཁོང་རྣམ་པ་གཉིས་མཇལ་བའི་ཉིན་མོ་དེ་ནས་བཟུང་བྱས་ནས། ཨ་ནི་ཇོ་བོ་རྗེ་དང་འབྲོམ་སྟོན་པ་གཉིས་གཟིམ་ཁང་གཅིག་ལ་ཡ་བཞུགས་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་ཇོ་བོ་རྗེ་རབ་བྱུང་བྱས། འབྲོམ་སྟོན་པ་ཁྱིམ་པ་རེད་བ། ཁྱིམ་པ་དང་རབ་བྱུང་གཉིས་དེ་ཁང་པ་གཅིག་ནང་བསྡད་ཆོག་མིན་ཟེར་ཅིག་གི་སྐད་ཆ་ཅིག་ཡོད་རེད་དེ། ཡིན་ན་ཡང་ཨ་ནི་ཇོ་བོ་རྗེ་དེ་ཕལ་ཆེན་སྡེ་པའི་གི་ད་རབ་བྱུང་ཡིན་དུས་ཙང་ནས་ཕལ་ཆེན་སྡེ་པ་ལྟར་བྱས་པ་ཡིན་ན། ཁོང་གཉིས་ཀྱི་བར་དུ་ལ་ཡ་ཨ་ནི་ཡོལ་བ་ཅིག་བརྒྱབ་བཞག་པ་ཡིན་ན། ཨ་ནི་དེ་ཁང་པ་གཅིག་གི་ནང་ལོགས་ལ་ཁྱིམ་པ་དང་རབ་བྱུང་གཉིས་མཉམ་དུ་ད་སྡོད་པའི་ཉེས་པ་དེ་ཁོག་ཐུབ་ཡོད་རེད་ཅེས་བྱས། ད་དེ་འདྲའི་གསུང་སྲོལ་ཅིག་ཡོད་འདྲ། ད་དེ་ནས་མུ་མཐུད་ནས་ནག་ཚོས་ཕར་ཇོ་བོ་རྗེ་རྒྱ་གར་ལ་ཡ་གདན་འདྲེན་ཞུ་ཡག་གི་འདུག་ཅེས་བྱས་འཆར་གཞི་གནང་གི་ཡོད་པ་ཡིན་དུས་ཙང་ནས། ད་སྐབས་དེ་དུས་ཙང་ནས་རྒྱ་གར་ཕར་ཕེབས་དུས་ཙང་ནས་བལ་ཡུལ་བརྒྱུད་བྱས་ཕེབས་དགོས་ཡོད་རེད་པ། བལ་ཡུལ་བརྒྱུད་བྱས་ནས་ཕར་གདན་འདྲེན་ཞུ་ཡག་བྱས་པ་རེད་པ། ཡིན་ནའི་སྐབས་དེ་དུས་བལ་ཡུལ་ལ་ཡ་དམག་འཁྲུག་ལངས་བྱས་ནས། ཨ་ནི་མུ་མཐུད་ནས་ཕར་ཕེབས་མ་ཐུབ་པ་ཡིན། དེ་ནས་ཡིན་དུས་ཙང་ཕྱིར་ལོག་བྱས་ནས། ཨ་ནི་གནས་སྐབས་ཅིག་ལ་ཡ་བོད་ལ་མ་བཞུགས་རང་བཞུགས་རུ་ཆགས་ཡིན་པ་རེད། དེ་ནས་ད་དམག་འཁྲུག་ཞི་སོང་ན་ཕར་ཨ་ནི་བལ་ཡུལ་བརྒྱུད་བྱས་རྒྱ་གར་ཕེབས་ཡག་གནང་འདུག་བ། ད་དེའི་གི་རྒྱུ་མཚན་ལ་བརྟེན་ད་ནག་ཚོ་ལོ་ཙཱ་བ་སེམས་ཁྲལ་ཞེ་པོ་ཡོད་རེད། ག་རེ་ཟེར་ན། ད་ངོ་མ་ཁོ་རང་གི་མནའ་སྐྱེལ་དམ་བཅའ་བཞག་ཡོད་པ་ཡིན་ཙང་། ཨ་ནི་ལོ་གསུམ་གྱི་རྗེས་ལ་ཡ་ཕར་གདན་འདྲེན་ཞུ་ཡག་གི་ཁོ་རང་དམ་བཅའ་ཡོད་པ་ཡིན་ཙང་། ད་དེ་དམ་བཅའ་སྲུང་ཐུབ་ས་མ་རེད་བསམ་བྱས་ནས། ཨ་ནི་ཁོང་ལ་ཐུགས་ཁྲལ་ཞེ་པོ་བྱུང་བ་རེད། ད་དེ་ལ་ཡ་ཨ་ནི་ཇོ་བོ་རྗེ་གིས་སེམས་གསོ་གནང་བྱས་ནས། ད་ཁྱོད་རང་སེམས་ཁྲལ་བྱེད་དགོས་མ་རེད། ག་རེ་རེད་ཟེར་ན། ད་ཁྱོད་རང་གིས་འབད་རྩོལ་མ་བྱས་པ་ནི་མ་རེད། འབད་རྩོལ་བྱས་པ་ཡིན་ན་ཡང་གནས་སྟངས་དེ་ཁོ་རེ་བ་བརྒྱབ་པ་ནང་བཞིན་ཅིག་མ་བྱུང་བ་རེད། དེ་འདྲ་ཡིན་དུས་དེ་གིས་ཁྱོད་རང་སེམས་ཁྲལ་གྱི་བྱེད་དགོས་མ་རེད། ད་ང་ཚོས་ཀྱི་རྒྱ་གར་ལ་ཡ་གནས་སྟངས་ག་རེ་བྱུང་པ་དེ་ཡི་གེ་ཅིག་བྲིས་བྱས་ཕར་བསྐུར་བཞག་ན་འགྲིག་གི་རེད་གསུངས་བྱས་ནས། ཨ་ནི་ཇོ་བོ་རྗེ་གིས་ཨ་ནི་ད་རེས་ཕར་ལམ་སང་རྒྱ་གར་ལ་ཕར་ཕེབས་མ་ཐུབ་པའི་གི་གནས་ཚུལ་དེ་གི་ཡི་གེ་གནས་ཚུལ་བྲིས་བཞག་པའི་ཡི་གེ་གཅིག་དང་། ད་ག་ནང་བཞིན་ཁོང་གིས་ཨ་ནི་བོད་ལ་མཛད་པའི་གི་བྱང་ཆུབ་ལམ་སྒྲོན་གྱི་ཕྱག་དཔེ་དེ་དང་། ད་ག་ནང་བཞིན་གསེར་ཁ་ཤས་ཅིག་བྱས་ཅིག་མཉམ་དུ་ཨ་ནི་རྒྱ་གར་ལ་ཡར་ཕར་བསྐུར་གནང་ཡིན་པ་རེད། ཨ་ནི་ཡི་གེ་དེ་རྒྱ་གར་ལ་འབྱོར། ད་ག་ནང་བཞིན་གྱི་བྱང་ཆུབ་ལམ་གྱི་སྒྲོན་མེ་གི་ཕྱག་དཔེ་དེ་རྒྱ་གར་ལ་འབྱོར་བྱས་ནས། ཨ་ནི་དེ་ལ་པཎྜི་ཏ་མང་པོ་ཅིག་ཚོགས་བྱས་ནས་བྱང་ཆུབ་ལམ་གྱི་སྒྲོན་མེ་གི་ནང་དོན་དེ་ག་འདྲ་ཡིན་པ་དེའི་ཐོག་ལ་ཡང་བགྲོ་གླེང་བྱས་པ་རེད་ཟེར། ད་དེ་འདྲའི་སྐད་ཆ་མང་པོ་ཡོད་པ་ཡིན། ཡིན་ན་ཡང་དེ་ཚོའི་སྐོར་ལ་དེ་རིང་དུས་ཚོད་མེད་པ་ཡིན་དུས་ཞུ་མི་དགོས་པ་བྱས། ད་དངོས་གནས་བྱས་པ་ཡིན་ན་སྐབས་དེ་དུས་མི་མང་